སྐུ་ཁམས་བཟང་། དེ་ནས་ད་རེས་དུས་བབ་འདིའི་ཐོག་ཀྱང་གནད་དོན་གཉིས་བཤད་ཡ་ཡིན། གནད་དོན་གཅིག་དེ་ང་ཚོ་ས་བ་མདའ་དང་འབྲེལ་གྱི་ཆོས་ལུགས་ཀྱི་བྱེད་སྒོ་ཅིག་ཡོད་ར་དེ་བྱས། གཉིས་པ་དེ་ང་ཚོའི་བོད་ཀྱི་ཆབ་སྲིད་དང་འབྲེལ་གྱི་སྐད་ཆ་གཉིས་ཅིག་འདུག་ཅེས་བཤད་ཡ་ཡིན། ད་དང་པོ་དེ་ག་རེ་རེད་ཟེར་ན། ས་བ་མདའ་གི་ནང་ལོགས་ནང་ད་ང་ཚོའི་ཆོས་ལུགས་ཀྱི་བྱེད་སྒོ་རྣམ་གྲངས་འདྲ་མིན་སྣ་ཚོགས་ཅིག་སྤེལ་གྱི་ཡོད། དེའི་ནང་ལོགས་ནས་གཞན་དག་དེ་ཚོ་ངས་ད་རིང་འདིའི་ཐོག་ཁུར་བ་ཡིན་མེད། ག་རེ་ཟེར་ན་ཚེ་ཐར་ཟེར་བ་དེ་ང་ཚོས་ཚེ་ཐར་བཏང་ཡ་ཅིག་ཡོད་ར་དེ་དང་འབྲེལ། ད་ག་རེ་ཡིན་ཟེར་བ་ཡིན་ན། དེ་ནི་ང་ཚོས་རྒྱུད་འཁོར་བསམ་བཏང་གི་མི་འདུག་རྒྱུད་འཁོར། རྒྱུད་འཁོར་ནང་ལོགས་བསམ་ཅིག་བཏང་ཐོག་ནས་ཨ་ནི་ང་ཚོས་ལས་ཀ་ཅིག་ལས་དགོས་ཀྱི་འདུག་ཟེར་ངའི་ལྟ་གྲུབ་དེ་རེད། དེ་འདྲ་སོང་ཙང་ང་ཚོས་རྒྱུད་འཁོར་ལ་བསམ་མ་བཏང་བ་བྱས། ཨ་ནི་ཁ་ཐུག་སེམས་པ་བཟང་པོ་འདྲ་བོ་ཅིག་བྱས། ཨ་ནི་ཅིག་ངན་འཇུག་པུ་སུ་འདྲ་བོ་ཅིག་བྱེད་ཁ་བྱས། དེ་ནས་དུས་དང་རྣམ་པ་ཀུན་ཏུ་ནང་ཨ་ནི་ཁྲམ་པ་དང་སྐྱག་རྫུན་དང་ག་རེ་བཤད་ར་ན་བཤད་གང་ཐུབ་བྱས། ཨ་ནི་ས་བ་མདའ་ནང་ལོགས་ནང་ཨ་ནི་ཅིག་དགེ་བ་སྣ་གཅིག་བྱེད་ཡ་ཡིན་ན་འབུམ་གཅིག་གི་ཕན་ཡོན་ཡོད་རེད་ཟེར། ཨ་ནི་དེ་ནི་རྔམ་སེམས་ན་ཅིག་བྱེད་ཁ་བྱས་ནོ། ག་རེ་བྱས་ཡོད་ཟེར། དེ་ནང་ལོགས་ནང་ཨ་ནི་ད་ཆོས་ལུགས་ཀྱི་བྱེད་སྒོ་རྣམ་གྲངས་འདྲ་མིན་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། ཡིན་ནའང་དེའི་ནང་ལོགས་ནས་ཨ་ནི་སྲོག་བླུ་ཟེར་དེ་ཞེ་དྲག་གི་གལ་ཆེན་ན་ཅིག་བརྩི་ཁ་བྱས་དུས་ལས་ཀ་ལས་ཀྱི་ཡོད་རེད། ཚེ་ཐར་ཟེར་ན་འདྲ། སྲོག་བླུ་ཟེར་ན་འདྲ། ད་དེ་འདྲའི་གི་རྩ་ཡིག་གི་ཆ་ནས་ཚེ་ཐར་བཏང་ཐུབ་ལ་ད་ཧ་ལས་ཡག་པོ་ར། ཡིན་ནའང་ང་ཚོས་ཚེ་ཐར་བཏང་ཡག་གི་ཚོད་དུ་ཚེ་སྲོག་བཅད་ཀྱི་འདུག་ཟེར་ངའི་སྐད་ཆ་དེ་རེད། དེའི་ཆ་ནས་དེ་ཉིད་ད་ལྟ་ང་ཚོ་དེ་ནང་ལོགས་ནང་ངའི་ངོ་དེབ་སྒང་ནང་དེ་ཅིག་བཞག་ཡིན་པ། ཉ་དེ་ཚོ་ཆུ་བླུགས་ཤི་འདུག་རྒྱུ་འཇོ་ལོག་ཤོད་ངན་དེ་ཚང་མ་དེ། ད་ང་ཚོ་བོད་ནང་ལོགས་ཡིན་ན་ད་ག་རེད། བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ད་ག་རེད། དེ་གཉིས་ཀ་དེ་འདྲ་བྱེད་ཀྱི་འདུག་ད་དེ་བྱེད་སྟངས་ཁ་ཤས་ཀྱིས་ཏོག་ཙམ་ནོར་གི་འདུག་འདུག་སེ་བྱས་ངས་བཤད། ཡིན་དེ་འདྲ་ཡི་གེ་པར་དེ་དང་བརྙན་དེ་ཚོ་ངས་དྲ་རྒྱ་གི་ཐོག་ནས་བཞག་པ་ལ་བརྟེན་ནས། ངོ་དེབ་ཀྱི་ཐོག་ནས་བཞག་པ་ལ་བརྟེན་ནས། ད་ཆོས་གྲོགས་མང་པོ་ཅིག་ཡིན་ན་ང་ལ་རྒོལ་རྡུང་བཏང་ཚར་སླེབས་ཀྱི་འདུག་ག་རེ་ཟེར་ན། སོ་སོས་ཚེ་སྲོག་གཅིག་ཚེ་ཐར་བཏང་མྱོང་མེད། མི་གི་ཚེ་ཐར་བཏང་བྱས་འཇུ་དེ་ནི་ཡ། འདི་འདྲས་བྱས་ཚེ་སྲོག་གི་བཀའ་བཏང་བྱས་འདུག་ཚེ་སྲོག་ཚེ་ཐར་བཏང་དེ་ནས་བར་ཆད་བྱས་ཀྱི་འདུག་དེ་འདྲས་བཤད་ཀྱི་འདུག་བཏང་ཡ་འབུམ་ཕྲག་དང་ཁྲི་ཕྲག་བཏང་གི་ཡོད་ཟེར། ཤི་ཡ་དེ་བརྒྱ་ཕྲག་ཁ་ཤས་ཅིག་རེད་ཟེར། འདུག་སེ་བྱས་ནས་སྐད་ཆ་བཤད་ནས། ད་ང་ཆོས་གྲོགས་དེ་ངོ་དེབ་སྒང་ཆོས་གྲོགས་དེ་འདྲ་ཡོད། དེ་ཚོ་ཡང་དགག་པ་བརྗོད་ཀྱི་འདུག་མི་ཤ་གི་རིགས་ཁ་ཤས་ཅིག་གིས་དགག་པ་བརྗོད་ག་སླེབས་ཀྱི་འདུག་ཁོ་ཚོས་ག་རེ་བཤད་ཀྱི་འདུག་ཟེར་ཡིན་ན། ཁྱོད་གྲྭ་ཆས་གྱོན་མཁན་ཅིག་གིས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར། རྣམ་པ་ཚོ་གིས་སྐད་ཆ་བཤད་ཀྱི་འདུག་ཟེར། ངས་སྐད་ཆ་འདི་ནང་ག་རེ་བྱེད་ལྟ་ཁྱོད་ལྟ་གི་ཡོད་མ་དང་། སོ་སོའི་གཞན་དུ་བརྗོད་དུས་ལ་མི་ལེགས་པའི་སྐྱོན་ཅིག་འདུག་ལབ་ཡོང་བ་དང་། ནང་སང་འཆམ་ཆ་ལས་ནང་སང་འཆམ་ཆ་ལས་ག་འདྲས་ད་དེ་འདྲས། ང་ནི་ད་དེའི་ཐོག་ན་བདེན་པ་འདུག་བདེན་པ་མི་འདུག་རྒྱུ་མཚན་འདུག་རྒྱུ་མཚན་མི་འདུག་ད་དེ་ན་གི་ད་ལྟ་གི་ངས་སྤྱིར་བཏང་ནས་གནའ་སྔ་མོ་ཁོ་ཡིན་ན་ང་ཚོ་སྐད་ཆ་དེ་མི་གཅིག་ནས་བཤད་ཡ་ཡོད་ན་འགྲིག་ཡོད་རེད། གཞན་དག་གིས་ཉོན་གི་རེད། དེ་ཡི་རྗེས་སུ་ནང་ལོགས་ང་ཚོ་སྐད་ཆ་བཤད་ཡ་ཡོད་ཙང་ཙིག་གི་མི་ཚོ་གིས་ཉོན་གི་མ་རེད། ག་རེ་རྒྱུ་མཚན་དྲང་ཡ་དགོས་ངེས་ཆགས་རེད། ད་ལྟ་ང་ཚོ་དུས་རབས་21་པའི་ལེར་དཔང་རྟགས་བསྟན་ཡ་དགོས་ཡོད་རེད། ངས་དཔང་རྟགས་ཁྲ་ནང་ནང་བ་བསྟན་བྱས་ཡོད་རེད། ངས་ཁ་ནས་སྐྱག་རྫུན་ལབ་སྲིད་ན་ཡང་མིག་ལ་སྐྱག་རྫུན་ཐེག་ལབ་གི་རེད། མིག་ལ་སྐྱག་རྫུན་ལབ་ཐུབ་ཡ་ཡོད་མ་རེད། མིག་གིས་མཐོང་བསྡད་ཡ་དེ་ར། དེ་འདྲའི་གི་ཐོག་ནས་བསམ་ཤེས་ཟེར་བ་ཏིལ་འབྲུ་ཙམ་མེད་ནས་འདུག་ཅེས་ང་རྒོལ་རྡུང་གཏོང་ཚར་སླེབས་ཀྱི་འདུག་ཡིན་ན་ང་རྒོལ་རྡུང་གཏོང་ན་གལ་མི་འདུག་ང་གྲྭ་པ་གྲྭ་རྐྱང་ཅིག་རེད། བླ་རྒན་མགོ་དཀར་ཅིག་རེད། དེ་འདྲའི་ཅིག་མི་མི་རྐྱང་ཅིག་གལ་གང་ཡོད་མ། ཡིན་ན་དེ་གི་སྤྱི་ཚོགས་གནོད་གི་འདུག་ཨ་ལ། ཁྱོད་རང་ཚོ་བྱེད་སྟངས་ཁ་ཤས་ཀྱིས་སྤྱི་ཚོགས་གནོད་གི་འདུག་ཨ། ཆོས་རེག་གི་མི་འདུག་ཨ། ཁྱོད་རང་ཚོ་ལབ་ཡ་དེ་ད་ཆོས་བྱེད་ཀྱི་ལབ་གི་འདུག་ཆོས་རེག་གི་མི་འདུག་ཨ། སྲོག་བླུ་བྱེད་ཀྱི་ལབ་གི་འདུག་དེ་ནི་སྲོག་བཅད་བྱེད་ཀྱི་འདུག་ཨ། སྲོག་བཅད་བྱེད་ཀྱི་འདུག་ཨ། སྲོག་བླུ་གི་མི་འདུག་ཨ། ཅི་རེད། གཉིས་པ་ཅི་དེ་ག་རེ་རེད་ཟེར་བ་ཡིན་ན། ཆོས་བྱེད་ཀྱི་ལབ་གི་འདུག་ཆོས་རེག་གི་མི་འདུག་ཨ། སྡིག་པ་བསགས་ཀྱི་འདུག་ཨ་ཟེར། སྤྱི་ཚོགས་གནོད་གི་འདུག་ཨ། ག་རེ་ཟེར་ན། སྤྱིར་བཏང་ནི་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་ནི་ཡ། ཆོས་ལ་ཧ་ཅང་གི་ཆོས་དད་ཆེན་པོ་ཅིག་རེད། ཆོས་དད་དེ་ཚོ་བྲིས་ཏེ་ལོག་པ་བེད་སྤྱོད་བཏང་གི་འདུག་ཨ། དེ་རྩ་བ་འགྲིག་ཐབས་ཡོད་མ་རེད། དེ་ག་རེ་ཟེར་ང་ཚོ་ཆོས་ལུགས་གནོད་གི་རེད། ཁྱོད་ཚོའི་གི་ལས་ཀ་དེ་ཆོས་ཡིན་འདི་ན་ཆབ་སྲིད་ཡིན་འདི་ན་མགོ་ཚོས་ཡ་མི་འདུག་གང་ལྟར་ཆོས་ཟེར་ནས་འགྲོ་གི་མི་འདུག་ཆོས་དངོས་གནས་བྱེད་གི་མི་འདུག་ཆབ་སྲིད་ནང་ཕན་གི་མི་འདུག་ཆབ་སྲིད་དེ་དངོས་གནས་བྱེད་གི་མི་འདུག་དོན་དག་རྡོག་རྡོག་བྱེད་ཡ་ཡིན་ན་སོ་སོ་སོ་འབག་ཁུག་རྒྱག་ཡ་གི་ཨ་ནི། ད་དེ་བྱེད་གི་འདུག་ཨ། ངས་དཔེ་མཚོན་གཅིག་ཞུ་བ་ཡིན་ན། ང་ཚོ་གཞིས་ཆགས་མང་པོ་ཚང་མ་ནང་ལོགས་ཀྱི་པར་དེ་ཚོ་ད་ཚང་མ་ངས་གས་རག་ཡོད་མ་རེད། ཁ་བ་གངས་ཅན་ལྗོངས་དང་ས་གཞི་རྒྱ་ཆེན་པོ་རེད། དེ་ཚང་མའི་གི་བརྙན་དེ་ཚོ་ངས་རག་གི་ཡོད་མ་རེད། ཡིན་ན་བརྙན་ཞེ་དྲག་པ་ཁ་ཤས་ཁ་ཤས་ངས་རག་འོ། དེ་འདྲ་སོང་ཙང་མོན་གྷོ་ཁྲི་འདུག་གི་ནི་ན་ཅིག་ཆ་མཚོན་པ་ཡིན་ན། སྲོག་བླུ་བྱེད་ཀྱི་ཡིན་ཟེར་ནས། དཔེ་ཆ་གནང་འདུག་དཔེ་ཆ་གནང་ས་སུ་རེད་ཤག་ཆོས་དད་མི་མང་གི་མི་གི་ནང་ལོགས་དངོས་གནས་དྲང་གནས་ཆོས་ལ་དད་པ་ཡོད་མཁན་མི་མང་ཉམ་ཐག་པ་དེ་ཚོ་དང་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་དགོན་པ་གྲྭ་ཚང་དེ་ཚོ་གི་དཔེ་ཆ་ཁུར་ནས། དགོན་པ་གྲྭ་ཚང་གི་དཔེ་ཆ་དེ་ཚོ་སྲོག་བཅད་ཡག་གི་ཆེད་དུ་མ་རག་དེ་བྱས་ནས་ཁ་ནས་སྲོག་བླུ་བྱེད་ཀྱི་ཡིན། དོན་དག་ལ་སྲོག་བཅད་བྱས་འདུག་ལས་ཀ་ལས་ཀྱི་འདུག་ཟེར། དེ་མིག་མཐོང་ལག་ཟིན་པར་བརྒྱབ་འདུག་ཟེར། པར་བརྒྱབ་བརྙན་འདུག་ཟེར། པར་དང་བརྙན་ཚང་མ་ཡོད་ས་ཅིག་ན་ད་ལྟ་རྣམ་པ་ཚོ་གིས་གྱོད་དོན་ག་བཏང་འདུག་ཟེར། ངས་དཔང་རྟགས་བསྟན་བྱས་ཡོད་ཟེར། དཔང་པོ། དངོས་པོ་ཁ་གྲག་གི་རེད་ད་ཟེར། དངོས་པོ་ཁ་གྲག་ངེས་བཟོ་བྱས་ཡོད་ཟེར། དེ་འདྲ་སོང་ཙང་དེ་ད་ལྟ་གི་ང་གྱོད་དོན་གཏོང་མཁན་དེ་ཚོས་ཀྱི་འོ་དེ་ཚོ་ནན་ཚུལ་གྱི་ཡིན། རྩ་བའི་གི་ཆ་ནས་ང་རང་ཚོ་ངེད་ཀྱི་བསམ་ཚུལ་གྱིས། ང་ཚོ་སྤྱིར་བཏང་ཚེ་ཐར་བཏང་གི་ཟེར་ཆོས་བྱེད་ཀྱི་ཟེར་ཡག་པོ་རེད། ཧ་ལས་ཡག་པོ་རེད། ཡིན་ན་བྱེད་སྟངས་ཤེས་ཡག་བྱེད་དགོས་ཀྱི་འདུག་ཨ་ཟེར། བྱེད་སྟངས་མ་ཤེས་ཡག་བྱེད་ཀྱི་འདུག་ཨ་ཟེར། ག་རེ་ཟེར་ན་ང་ཚོས་སྲོག་བླུ་བྱས་ན་སྲོག་བླུ་དངོས་གནས་བྱེད་དགོས་འདུག་མ་གཏོགས་སྲོག་ཆད་བྱེད་ཡ་མི་འདུག་ཨ་ཟེར། ཆོས་བྱས་ན་ཆོས་དངོས་གནས་བྱེད་དགོས་འདུག་མ་གཏོགས་སྡིག་པ་བསགས་ཡ་མི་འདུག་ཨ་ཟེར། ཁ་ནས་ཆོས་ཡིན་ཟེར་དོན་དག་སྡིག་པ་བསགས་ན་འགྲིག་མི་འདུག་ཟེར། ངའི་བསམ་ཚུལ་དེ་ཡིན་ཟེར། བསྡུས་ན། དེ་ལས་ཕར་ཏོག་ཙམ་ཅིག་རྣམ་པ་ཚོ་ནས་གསལ་དུ་ཡོང་བའི་ཆེད་དུ་ཅིག་ཞུ་བ་ཡིན་ན། ཨ་ནི་ང་ཚོས་ག་རེ་བྱ་གི་འདུག་ཟེར་བ་ཡིན་ན། དེ་འདྲའི་གི་སྲོག་བླུ་བྱེད་ཀྱི་ཡིན་ཟེར་དེ་གི་རྒྱུད་ཁོག་ཅིག་ཡོད་ར། རྒྱུད་ཁོག་དེ་ག་བར་འགྲོ་གི་འདུག་ཟེར། ཆོས་དད་མི་མང་དེ་ཚོ་ལྷག་བསམ་རྣམ་དག་རེད། རྩེ་གཅིག་ཏུ་དད་པ་བྱས་ནས་སྒོར་མོ་100་མ་གཏོགས་མེད་ན་དེ་ནང་ལོགས་10་ཞལ་འདེབས་རྒྱག་ཐུབ་བྱས་འདུག་ཟེར་བྱས་ནས་བྱེད་ཀྱི་འདུག་ཨ་ཟེར། དེ་ལོག་སྤྱོད་མ་རེད་པས། ལོག་པ་སྤྱོད་འགྲོ་གི་འདུག་ཨ་ཟེར། དེ་ག་རེ་བྱས་ཡོད་ཟེར་ན། ཨ་ནི་ཤན་པ་དེ་ཚོས་ཀྱི་ཁྲོམ་ར་དེ་ཆེར་བཏང་གི་འདུག་ཨ་ཟེར། ཁོ་ཚོས་ད་ལོ་ཉ་100་བཙོང་ཐུབ་པ་ཡིན་ན་ལོ་རྗེས་མ་1000་བཙོང་ཡ། རྗེས་མ་10000་བཙོང་ཡ། རྗེས་མའི་རྗེས་མ་ནང་ཨ་ནི་100000་བཙོང་ཡ་གི། ཉ་ཡི་ཉ་པ་དེ་ཚོས་ཀྱི་རེ་བ་དང་ད་ཁྲོམ་ར་ཅིག་ཡོད་ར། དེ་ཤུགས་ཆེར་ཆེར་རེད། དེ་ཚོ་ནི་ས་ཐག་རིང་པོ་ནས་འགྱོ་ནས་ཨ་ནི་ཅིག་སྒང་རྒྱུག་བླུགས་ནས་དེ་ཁུར་ནས་དེ་སྐོར་ར་སྐོར་དུ་འགྱོ་མཁན་བཟོ་མཁན་སུ་རེད། ང་ཚོས་བཟོ་ར། ག་རེ་བྱས་ན་ང་ཚོས་ཚེ་ཐར་བཏང་བའི་སྲོག་བླུ་བྱས་ཡིན་ཟེར། རེད་དམ་མ་རེད། བསམ་བཏང་གི་རེད། བསམ་བཏང་འདི། འདི་བསྐྲུན་བསམ་བཏང་གི་རེད་ལ། ཅིག་བྱས། ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། དེ་འདྲའི་གི་རྒྱུན་འཁོར་དེ་ཉ་པ་གི་ཉ་འཇུ་དགོས་ཡ་དེ་ག་རེ་གི་བཟོས་སོང་། ང་ཚོས་སྲོག་བླུ་བྱས་ཁོ་ཚོ་ཚོང་འགྲོ་གི་འདུག་ཟེར་འཇུ། ཨ་ནི་ཚོང་དེ་སྟབས་ཆེར་ཆེར་བཏང་། ཨ་ནི་དུས་བྱས་ནས་ང་ཚོའི་མི་མང་གི་ཆོས་དད་ཀྱི་དད་པ་བྱས་བྱས་འཇུ་གི། ཁྲག་ནག་གི་བསགས་བྱས་འཇུ་གི། དངུལ་ནག་གི་ཚོང་བསགས་བྱས་འཇུ་པེ་ཤ་དེ་ཤན་པ་དེ་ཚོའི་ལག་པར་བླུགས། ཤན་པ་དེ་ཚོའི་ལག་པར་ཤན་པའི་གི་ཁྲོམ་ར་དེ་ཆེར་བཏང་། ཤན་པའི་ཁྲོམ་ར་དེ་ཆེར་བཏང་བ་རེད། སེམས་ཅན་གནོད་འཚེ་དེ་ཆེར་འགྲོ། སྐོར་ར་དུས་ཅན་གོ་འདུག་ཨ། དེ་རྒྱུན་འཁོར་ཐོག་བསམ་གཏོང་དགོས་ར། ཁ་ཐུག་ཁ་ཐུག་སེམས་བཟང་ན་ཅི་ད་རེད། བསམ་པ་ད་བཟང་པོ་རེད། དེ་ཡིན་ན་ང་ཚོས་དཔེ་ཆ་དེ་ཚོ་གསུངས་ཡོད། བསམ་པ་བཟང་བ་ཙམ་གྱིས་མི་ཆོག་པར་སྒྲུབ་པ་ཉམས་སུ་ལེན་དགོས་སོ་ཟེར་གྱིས་གསུངས་ཡོད། དེ་ན་ང་ཚོས་བསམ་པ་བཟང་བ་ཙམ་གྱིས་འགྲིག་མི་འདུག་ཨ། བྱེད་སྟངས་ཤེས་ཡ་བྱེད་དགོས་ཀྱི་འདུག་ཨ། ངས་སྐད་ཆ་དེ་བཤད་ཡོད། རྣམ་པ་ཚོ་གི་ཚེ་ཐར་བཏང་ཐུབ་ན་ཚེ་ཐར་བཏང་ན་འགྲིག་རེད། དངོས་གནས་ཚེ་ཐར་བཏང་གི་མི་འདུག་ཁྱོད་རང་ཚེ་སྲོག་བཅད་ཀྱི་འདུག་ཨ། ངའི་སྐད་ཆ་དེ་རེད། ད་དེ་དེ་འདྲས་བྱས། དེ་ཉིད་དེ་ག་རེ་བཟོ་གི་འདུག་ཟེར་ན། ད་ཤན་པ་དེ་ཚོ་གི་ལ་མི་ངན་བཟོ་གི་ཡོད་ར། ཁྱོད་མི་ཚེ་ནང་སྡིག་པ་ཚབས་ཆེན་བསགས་ཀྱི་ཡོད། དེ་ནང་གི་སེམས་ཅན་ཉ་དེ་ཚོ་དང་ཚེ་སྲོག་གཞན་དག་ཚང་མ་གནོད་འགྲོ་གི་འདུག་དེ་འདྲ་སོང་ཙང་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། རང་མེད་པ་གཞན་མེད་པ་རང་གཞན་གཉིས་ཕུང་གི་ལས་ཀ་ལས་ཀྱི་འདུག་ཟེར། དོན་དག་རྡོག་རྡོག་བྱས་པ་ཡིན་ན་རང་གཞན་གཉིས་ཕུང་གི་ལས་ཀ་དེ་མ་བྱེད་ཨ་ཟེར་བ་རྡོག་རྡོག་དེར་ལ་རྒན་མགོ་སྐོར་སྐད་ཆ་བཤད་ཡ་དེ། རང་གཞན་གཉིས་ཕུང་གི་ལས་ཀ་ལས་པ་ཡིན་ན་རང་ལ་བདག་སུ་མེད་གཞན་བདག་སུ་ཡོད་མ་རེད་ཟེར། རྡོག་རྡོག་དེར། ད་གཉིས་པ་གཅིག་དེ་ངས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ད་ལྟ་ང་ཚོ་ད་བྱས་ར་ལོ་ཁ་ཤས་ཀྱི་ནང་ལོགས་ནང་བཙན་བྱོལ་སྤྱི་ཚོགས་ག་རེ་བྱས་རེད། སྤེན་པ་ཚེ་རིང་གིས་མགོ་སྐོར་བཏང་ནས། ཁོ་རྒྱ་དང་གཅིག་མི་མང་དེ་ཚོ་ལ་རེ་བ་ན་བྱེད་ག་བྱས། ག་རེ་བྱེད་ག་བྱས་ཡིན་ཙང་རྒྱ་དང་བོད་གཉིས་བར་རུ་གི་ཆབ་སྲིད་ཀྱི་གནད་དོན་དེ་ཐོག་ནས་སྤེན་པ་ཚེ་རིང་གིས་གཅིག་བྱས་ཐུབ་ཀྱི་རེད་མདོག་མདོག་བྱས། ཁོ་རང་གི་ལ་གཅིག་བྱས་ཐུབ་མདོག་མདོག་བྱས། ཁོ་ལ་གཞན་དག་ཅིག་བྱས་ཡོད་མདོག་མདོག་སྔ་མ་གི་ནང་ཁ་དེ་ཚོ་ལ་མ་འདྲ་བ་ཅིག་བྱས་ཡོད་མདོག་མདོག་བྱས། འདུག་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ནང་ཨ་ནི་ཟིང་ཁྱོན་དེ་ནང་ལོགས་ནང་ད་དེ་བྱས་ར་ང་ཚོས། དེ་བྱས་ནས་ག་རེ་བྱས་རེད། ད་ཁོས་སྐད་ཆ་བཤད་ར། ང་སྦས་ཀྱི་ཅ་ལག་གཅིག་གཉིས་དེ་ཡོད་ཟེར་ན་དེ་འདྲའི་སྐད་ཆ་ན་བཤད། ད་འདྲ་མི་འདྲ་བྱས་ནས་རྒྱ་དང་འབྲེལ་བ་བྱེད་ཀྱི་རྒྱ་དང་གཅིག་འབྲེལ་བ་བྱེད་ཐུབ་ཀྱི་མདོག་མདོག་བྱས། ངས་སྔ་མ་ནས་བཤད་ཡོད་ར། ང་རང་ཚོ་རབ་དང་རིམ་པ་བྱས་ནས་མགོ་སྐོར་ཐེབས་ཤག་ད་ལྟ་ཡིན་ན་མགོ་སྐོར་མ་ཐེབས་པ་བྱེད་དགོས་ཀྱི་རེད། ལོ་གཉིས་གོང་ནས་ངས་རྣམ་པ་ཚོ་ནས་མ་ངོ་དེབ་དེ་ཚོ་ཐད་གཏོང་བྱས་ནས་མང་པོ་བཤད་ཚར་ཡིན། ག་རེ་རེད་ཟེར་ན་ང་ཚོ་རབ་དང་རིམ་པ་མགོ་སྐོར་བཏང་འདུག་དེང་ཤོས་པའི་གི་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་མགོ་སྐོར་བཏང་ནས་ང་ཚོས་ལོ་20 30 40་གི་ཐོག་ནས་ཆབ་སྲིད་ཀྱི་ནུས་པ་ཚ་སྣ་གཅིག་མི་ཐོན་ནས་བཟོ་འདུག་དེའི་རྗེས་སུ་ནང་ལོགས་ནང་ནི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཟུང་གི་སྐབས་སུ་ནང་ལོགས་ནང་ཡང་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྒྱ་ནག་གི་མགོ་སྐོར་བཏང་སོང་། ག་འདྲ་བཏང་སོང་། ཨོ་ནང་པི་ཏི་ཚ་ན་ཅིག་གྲོས་མོལ་ཅིག་བྱས་ཡོད་ཅིག་བྱས་ཡོད་མདོག་མདོག་བྱས། ད་དེ་གི་སྐབས་དེ་དུས་ང་ཚོ་2008་ནང་ལོགས་ནང་ད་ང་ཚོ་མང་པོ་ཅིག་ད་ལྟ་ཅིག་སྐབས་ལས་རྒྱུ་མི་ཚང་མ་ལུས་ན་ཀི་ཅི་པའི་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ད་དེ་བྱས་ལས་འགུལ་དེ་ཚོ་སྤེལ་རྒྱལ་སྤྱིའི་ཐོག་ནས་ཡིན་ན་ང་ཚོའི་གི་རྒྱབ་སྐྱོར་བ་དེ་ཚོ་ལ་ཡིན་ན་ད་ལོ་གོ་སྐབས་ཅིག་རེད་ཟེར་དུས་སུ་བྱས་གི་ང་ཚོ་དཀའ་ལས་མང་པོ་རྒྱག་གི་ཚང་ནོ། ཨ་ནི། བོད་ནང་ལོགས་ཡིན་ན་ད་ག་རེད། ཕྱི་ལོགས་ཡིན་ན་ད་ག་རེད། ཕྱི་ནང་གཉིས་ཀྱི་ཐོག་ནས་དངོས་གནས་ཤུགས་རྒྱག་པའི་དུས་ཚོད་ནང་འོ་ཁུ་ཆུ་རང་བླུགས་པ་ནང་བཞིན་བྱས་འདུག་བྱས་ནས་མར་བཅག་སོང་། བཅག་སོང་དང་མ་སོང་། བཅག་སོང་། འབྲས་བུ་ཐོན་སོང་། ཐོན་མ་སོང་། མགོ་སྐོར་ཐེབས་སོང་། མཐའ་མ་ནི་ཞྭ་མོ་དེ་སོ་སོའི་མི་རིགས་མགོ་ལ་གཡུག་པ་དེ་མ་གཏོགས་མི་འདུག་ཨ། ད་དེ། སྐུ་ངོ་སྤེན་པ་ཚེ་རིང་ཅིག་བྱས་ཡོད་མདོག་མདོག་ད་སྤེན་པ་ཚེ་རིང་སྦོ་ལུག་ཚར་འདུག་ཨ། ད། དེ་ཡང་སྦོ་ལུག་ཚར་ད། དང་པོ་གཅིག་ལས་འགུལ་སྤེལ་ཡ་ཡོད་མ་ནོ། གཉིས་བྱེད་ཡ་ཡོད་མ་ནོ། གསུམ་བྱེད་ཡ་ཡོད་མ་ད། རྒྱ་ནག་ནི་བོད་དུ་ད་ཨ་རིའི་དབུས་འོག་ནས་བཟུང་རྒྱ་ནག་དེ་གནོན་ཤུགས་ནི་དགའ་པོ་ཁྱོན་ནས་ཡོད་མ་རེད་ཟེར། དེ་འདྲའི་འདྲ་མི་འདྲ་བཤད་ནས། ད་དེ་འདྲའི་བྱས་ནས་ད་ག་རེ་བྱས་སོང་། མི་འདུག་ཨ། རྒྱ་ནག་གི་འབྲེལ་བ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཨ། ལྷག་གི་འདུག་ཨ། ད་ག་རེ་བྱས་ཟེར་ན། ད་ནང་ཁ་དེར་ཕྱིར་འཐེན་རྒྱུར་ཡང་བསྐྱར་ཚུར་སླེབས་ཡོང་འདུག་ཨ། ད་ཚུར་ཡོང་ད་ལས་འགུལ་ཅིག་སྤེལ། ཁ་སང་ལས་འགུལ་ཅིག་སྤེལ་ཤག་ལས་འགུལ་སྤེལ་ཡག་པོ་རེད། ཧ་ལས་གི། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གོ་སྒྲིག་བྱེད་ཀྱི་ཡིན་ཟེར། ད་ག་རེ་ལབ་ན། ད་ལྟ་གི་རྒྱ་ནག་གི་ཆབ་སྲིད་དེའི་འོག་ནང་ལོགས་ནས་དཀའ་སྡུག་མྱོང་བ་གི་དཀའ་ངལ་མང་པོ་འཕྲད་བཞིན་འཕྲད་དང་འཕྲད་བཞིན་པའི་གི་ཨ་ནི་མི་རིགས་ཁག་དེ་ཨ་ནི་མཉམ་འཛོམས་བྱས་ནས་ཨ་ནི་དེ་ལ་གདོང་ལེན་ག་རེ་བྱེད་ཡ་ཡོད། ཨ་ནི་མགོ་ན་ཅིག་ཁྲིད། ལས་ཀ་ན་ཅིག་བྱས། འདུག་སེ་བྱས་ཚང་དུ་ན་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ཅིག་བསྐོང་འདུག་ལས་ཀ་ཧ་ལས་ཡག་པོ་རེད། ལས་ཀ་དེ་དགོས་ཡོད་ང་ཚོ། ག་རེ་བྱས་ཟེར་ན། ཕར་ཕྱོགས་ཀྱི་ཆེན་པོ་གཅིག་ཟིན་ཐོ་གཅིག་བླུགས་ན་གས་བཟོ་ཐུབ་ཀྱི་མ་རེད། དེ་ལས་ཆེད་དུ་གཅིག་ཞུ་ཡ་གི་གཅིག་ཆ་ཡིན་ན་གཅིག་ཡོད་ཡ་ཡིན་ན། ཏོག་ཙམ་གཅིག་འདྲ་བོ་རེད། ད་ལྟ་ན་ང་ཚོ་སོག་པོའི་གི་འཐུས་མི། ད་དེ་ནང་བཞིན་གྱི་དམངས་གཙོ་དོན་གཉེར་བ། ཨ་ནི་ཤིན་ཅང་། ཨ་ནི་བོད་ཚང་མ་མཉམ་རུབ་ཀྱི་ཚོགས་འདུ་ཅིག་ཚོགས་འདུག་ཚོགས་འདུ་ཅིག་ཚོགས་སོང་། ཡག་པོ་རེད་དེ། ད་དེ་མི་ཚད། ད་ལྟ་ང་ཚོ་རྒྱ་གི་གནད་དོན་བཤད་ཡོད་མ། རྒྱ་ནག་ནང་ལ་མི་རིགས་56་ཁ་ཤས་ཤིག་56་མི་རིགས་ཁ་ཤས་ཅིག་དང་མི་རིགས་རྫུན་མ་དེ་འདྲ་བཟོ་ཡོད། ཡིན་ན་མང་ཆེ་ཤོས་ཅིག་མང་པོ་ཅིག་ཡོད། རྒྱ་ནག་ནང་ལོགས་ད་ལྟ་གི། ང་ཚོ་མར་འགྲོ་བ་ཡིན་ན་ང་འདིར་ཕར་ཐག་ཉེ་ས་གི་འཇང་མི་རིགས། དེ་ནང་གི་ཀློ་ཀློ་མི་རིགས། མི་རིགས་མང་པོ་ཡོད་རེད། དེ་ཚོ་ཚང་མ་དཀའ་ངལ་མྱོང་བ་སྡོད་འདུག་ཡོད་རེད། དེ་ཚོ་ཚང་མ་རེ་རེ་བཞིན་འཐུས་མི་རེ་རེ་ཡིན་ན་འཐེན་ཡ་ཐུབ། ད་འདུག་སེ་བྱས་མཉམ་རུབ་ཅིག་བྱས། ད་དེ་རྒྱལ་སྤྱི་གི་ཐོག་ལས་འགུལ་ཅིག་སྤེལ། རྒྱལ་སྤྱི་གི་ཐོག་ལས་འགུལ་གཞན་གང་སྤེལ་དགོས་མ་རེད། དངོས་ཡོད་ཀྱི་གནས་ཚུལ་དེ་ཕར་བཤད་ནས། ཨ་ནི། ཕྱིའི་རྒྱལ་ཁབ་ཀྱི་དེ་ཚོའི་ནང་སྐྱག་རྫུན་མ་ལབ་རོགས། ང་ཚོ་གི་དངོས་ཡོད་ཀྱི་གནས་ཚུལ་དེ་ཁས་ལེན་རོགས་བྱོས། ལོ་རྒྱུས་དེ་ཚོ་དྲང་བཞག་བཤད་རོགས་བྱོས་ཟེར། ང་ཚོ་ལས་འགུལ་དེ་སྤེལ་ཡ་རེད། ཁྱོད་ཚོའི་ཚོང་ལས་ཀྱི་ཁེ་ཕན་གྱི་ཐོག་ནས་སྐྱག་རྫུན་བཤད་འདྲ་མི་འདྲ་མ་ལབ་རོགས། བདེན་པ་དེ་བཤད་རོགས་བྱོས། ད་སྐུ་ངོ་སྤེན་པ་ཚེ་རིང་ཁ་ཚིག་ཅིག་བཤད། ག་རེ་ཟེར་ན་ཁྱོད་རང་ཚོ་གི་ཨ་ནི་ཅིག་ད་བོད་རྒྱ་མིའི་མངའ་ཁོངས་ཟེར་བ་དེ་ཚོ་བྲིས་ཏེ་ཨ་ནི་ཁྲིམས་འགལ་རེད་ད། སྐད་ཆ་དེ་ཚད་མཐོ་པོ་རེད། སྐད་ཆ་ཧ་ལས་ཡག་པོ་རེད། ཡིན་ནའང་ཕངས་པ་ཅིག་ལ་ད་ལྟ་ང་ཚོ་ག་རེ་ཆགས་འདུག་ཡོད་རེད་ཟེར་བ་ཡིན་ན། ད་ལྟ་ང་ཚོའི་གི་ཚོགས་འདུ་ཚོགས་མཁན་དང་སྐད་ཆ་བཤད་མཁན་དང་བྱེད་མཁན་དེ་ཚོ་ང་ཚོའི་སྐུ་ཚབ་མཚོན་ཐུབ་མཁན་གྱི་མི་ཅིག་ཡོད་རེད་ཟེར་དེ་ཡོད་མ་ད་ཡོད། ག་རེ་ཟེར་ན་ང་ཚོའི་གཞུང་ནང་ལོགས་ནང་བཙན་འཛུལ་བྱས་འོང་མཁན་གྱི་དེ་འདྲའི་རིགས་ཅིག་གིས་ད་ཚོགས་འདུ་དེ་བསྐོང་ཡོད། དེ་ང་ཚོ་བོད་མི་དེ་ཚོ་བློ་ཕམ་དགོས་ཡ་རེད་དམ་མ་རེད། ཁྲིམས་འགལ་གྱི། ང་ཚོའི་བཅའ་ཁྲིམས་རིན་པོ་ཆེ་མར་གཏོར་ནས། བཅའ་ཁྲིམས་རིན་པོ་ཆེ་རྩིས་མེད་དང་རྒྱལ་བ་རིན་པོ་ཆེ་བརྙས་བཅོས་བྱས། འདུག་སེ་བྱས་ནས་འཛུལ་འོང་མཁན་དེ་ཚོ་བྲིས་ཏེ་ཚོགས་ཡོད་ད། ད་ཁྱི་བདག་པོའི་བཀའ་གྱི་རྐུན་མའི་བཀའ་གཏམ་ཨ་ཕས་བཤད་ཀྱི་ཨ་མས་བཤད་ཟེར་བ་དེ་བྱེད་ཀྱི་ཡོད་ད། ཐང་མགོ་གི་མགོ་པོ་མེད་འོ་སི་ལ་མའི་རྐང་པོ་བྱེད་ཀྱི་ཡོད། རྒྱལ་པོའི་གི་རྟ་ལ་འཐུས་ཤོར་མེད་སྤྲང་པོའི་གི་ར་སྣ་ཟ་བྱེད་ཀྱི་ཡོད་ད། གང་ལྟར་ཀྱང་ལས་ཀ་དེ་ཡག་པོ་རེད། ཡིན་ནའང་ལས་ཀ་བྱས་པ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ལྟོས་ན་ཁྱོད་རང་ཚོའི་ལས་ཀ་དེ་ཚོ་ཁྲིམས་འགལ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་མིང་ཁུར་ནས་དེ་ལས་དོན་དེ་བྱས་དེ་ཁྲིམས་འགལ་རེད་ད། དམངས་གཙོ་ཀ་བ་གསུམ་ཀ་གཏོར་ཚར་ཡིན་པ། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་སོང་ཨ། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་སོང་ཨ། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་སོང་ཨ། དེ་ཚོ་འཕྲལ་དུ་ང་ཚོ་བོད་མི་རིགས་ཉམ་ཐག་ཡིག་སྟེང་དུ་རོ་ཐོག་རྟ་རྒྱུག་གི་ལས་ཀ་རང་ཡིན་ད་ཟེར། དེ་བོད་མི་བོད་རིགས་རྒྱ་ཆེ་མི་མང་ཤེས་དགོས་ཡོད་ང་ཚོས། འདྲ་ཆགས་ཆགས་བྱས་ཕན་ཐོགས་མ་རེད་དེ། ད་རེས་ང་འདིའི་ཐོག་ཁྱེད་རྣམ་པ་ཚོའི་ནང་དེ་ཞིག་ཞུ་འདོད་བྱུང་། གང་ལྟར་ཀྱང་ལས་ཀ་དེ་ཡག་པོ་རེད། མི་རིགས་ཁག་གི་མྱོང་འདུག་ངས་ཚང་མ་རུག་རུག་བྱས་ནས་འཚོ་བ་ལས་ཀ་ཡག་པོ་རེད། ཡིན་ན་ལས་ཀ་གི་ལས་སྟངས་ཀྱི་མིང་ཁུར་སྟངས་དེ་ཚང་མ་ཁྲིམས་འགལ་རེད་ད། ངས་ད་རེས་འདི་ཞུ་འདོད་བྱུང་། ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།